བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། བཀའ་ཤག་སྐབས་14པའི་གི་ཤེས་ཡོན་འདི་སྲིད་བྱུས་ནང་ནས་ཡ་གལ་ཆེ་ཤོས་ཅིག་ལ་བརྩིས་པའི་ཐོག་ནས་འཛིན་སྐྱོང་བཀའ་ཤག་རེད། ད་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་གཙོས་པའི་གི་སློབ་གྲྭ་ཁག་གི་སློབ་གྲྭའི་གི་དགེ་རྒན་དང་ཕ་མ་རེད། ཅིག་ཤེས་ཡོན་གྱི་ཡར་རྒྱས་ཐོག་ལ་ཡ་ཚང་མས་ཀྱི་འདུག་བྱས་དཀའ་ལས་འདུག་ཞིག་བསྐྱོན་གནང་གི་ཡོད་རེད། ཤེས་རིག་ལས་ཁུངས་ངོས་ནས་2015གི་ཟླ་བ་8པའི་ཚེས་11ནས་ཚེས་13བར་ཉིན་གྲངས་གསུམ་གྱི་རིང་ག་ལ་ཡ་གཏན་ཉིན་སློབ་གྲྭ་ཁག་གི་སློབ་གྲྭའི་གི་སློབ་ཕྲུག་ཚོའི་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་འདུག་བྱས་སྐོང་ཚོགས་གནང་ཡོད་རེད། ཉིན་གསུམ་གྱི་ཚོགས་ཆེན་འདིའི་ནང་ལ་ཡ་ས་ཁུལ་ཁག་43ནས་ཚོགས་བཅར་བ་གྲངས་250ཞིག་འདུག་བྱས་མཉམ་ཞུགས་གནང་འདུག་ད་ཉིན་གསུམ་གྱི་ཚོགས་ཆེན་འདིའི་ཐོག་ལ་ཡ་གཙོ་ཆེ་ཤོས་ཅིག་ཤེས་ཡོན་དང་འབྲེལ་བའི་སྐུ་མགྲོན་རྣམ་པ་གིས་གསུང་བཤད་གནང་ཡ་རེད། བརྗོད་གཞི་དང་འབྲེལ་བའི་ཐོག་ནས་ཚོགས་བཅར་བ་ཚོས་ཀྱིས་ཡ་གསུང་བཤད་གནང་མཁན་ལ་ཡ་དྲི་བ་འདུག་བྱས་ཞུ་ཡ་བྱས། འདི་ནང་བཞིན་གྱི་ཅིག་ཚོགས་བཅར་བ་ནང་ཁུལ་ལ་ཅིག་ཆ་བགོས་ཀྱི་ཐོག་ནས་ད་ཕ་མའི་ངོས་ནས་ད་བོད་ཕྲུག་གི་ཤེས་ཡོན་ལ་སྨན་པའི་གི་ཐབས་ལམ་ག་རེ་ཡོད་མེད་འདི་ཚོའི་ཐོག་ལ་ཡ་ཚོགས་ཆུང་ཅིག་བགོ་བཤའ་བརྒྱབ་བྱས་གོ་བསྡུར་སྦྱང་བཤད་གནང་ཡ་འདུག་བྱས་འདི་འདྲའི་གི་ཉིན་གསུམ་རིང་ག་ལ་འདུག་བྱས་གནང་འདུག་ད་དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གི་གཏན་ཉིན་སློབ་གྲྭ་ཁག་གི་སློབ་གྲྭའི་ཕ་མ་ཚོའི་གི་ཚོགས་ཆེན་དང་པོ་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་འདི་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་ཤེས་ཡོན་ཚན་པའི་གི་འགན་འཛིན་ཚེ་རིང་བསམ་གྲུབ་ལགས་བྱས། དེ་ནས་བལ་ཡུལ་སྲོང་བཙན་སློབ་གྲྭའི་གི་ཕ་མའི་ཚོགས་ཆུང་གི་སྐུ་ཚབ་རྒྱལ་མཚན་བརྩོན་འགྲུས་ལགས་བྱས། དེ་ནས་ལྷོ་ཕྱོགས་སྦེལ་ཀོབ་པའི་དེ་ལར་གྱི་CST་དང་CVP་སློབ་གྲྭའི་གི་ཕ་མའི་གི་ཚོགས་ཆུང་གི་རྒྱུན་ལས་རེད་ཤག་ངག་དབང་ལགས་འདུག་བྱས་ཁོ་རང་གསུམ་འདུག་བྱས་མཉམ་ཞུགས་གནང་གི་ཡོད། རྣམ་པ་གསུམ་ཀ་ལ་ཡ་བཀྲ་ཤིས་བདེ་ལེགས། ད་དེ་ནས་དང་པོ་འདི་ད་ཚེ་བསམ་གྲུབ་ལགས་དྲི་བ་འདི་ཞུ་གི་ཡིན། ད་ཐེངས་འདི་གི་ད་གཏན་ཉིན་སློབ་གྲྭའི་གི་སློབ་གྲྭ་ཁག་གི་སློབ་ཕྲུག་གི་ཕ་མ་ཚོའི་གི་ཚོགས་ཆེན་དང་པོ་འདི་འདུག་བྱས་ད་བཞུགས་སྒར་ལ་འདུག་བྱས་ཚོགས་གནང་ཡོད་རེད། ཚོགས་འདུ་འདི་འདྲ་ཅིག་ཚོགས་དགོས་ཡས་ཀྱི་དམིགས་ཡུལ་དང་འདི་འདྲ་ཅིག་ཚོགས་ཐུབ་པ་གནད་འགག་ཆེ་ཆུང་ད་ཅིག་ག་འདྲ་ཅིག་ཤེས་རིག་ལས་ཁུངས་ངོས་ནས་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། ད་འདི་ཆགས་འདུག་འདུག་ཞུ་ཡས་ཡིན། ད་དཔེར་ན་ད་ལྟ་བཀའ་ཤག་སྐབས་14པའི་ད་ལས་བྱ་ཚང་མའི་ནང་ནས་གལ་ཆེ་ཤོས་དེ་ཤེས་ཡོན་དུ་བརྩི་གནང་ཡོད་རེད། བརྩི་གནང་བ་ནང་བཞིན་གྱི་ཤེས་ཡོན་ཐོག་ལ་ད་ང་ཚོའི་ལས་བྱ་རབ་དང་རིམ་པ་སྤེལ་ཡོད་རེད། ཡིན་ན་འདིའི་ནང་ནས་གལ་ཆེ་ཤོས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་ཤེས་རིག་བཀའ་བློན་རེད། ཤེས་དྲུང་ཆེ་རེད། ཚང་མས་ཀྱི་ཤེས་ཡོན་འདི་ཚགས་ཚུད་ཡོང་ཡས་ལ་སློབ་གྲྭ་དང་དགེ་རྒན་སློབ་ཕྲུག་གཅིག་པུ་མ་ཡིན་པར་ཕ་མའི་མཉམ་ཞུགས་དགོས་ཡས་དེ་གལ་ཆེ་པོ་ཞེ་པོ་ཅིག་གཟིགས་གནང་གི་ཡོད་རེད། གཟིགས་གནང་ནས་ལོ་ཤས་སྔོན་ནས་ད་ཕ་མའི་ཚོགས་ཆེན་རྒྱས་པ་ཞིག་འགོ་འཛུགས་གནང་དགོས་འདུག་ལམ་སྟོན་དང་བཀའ་སློབ་ཕེབས་པ་ནང་བཞིན་ཞིག་ད་ལན་ང་ཚོའི་འདུག་ག་ལབ་དགོས་རེད། ཕ་མའི་ཚོགས་ཆེན་ཐེངས་དང་པོ་འདུག་སྐོང་ཚོགས་ཞུ་ཐུབ་པ་བྱུང་ཡོད་རེད། ད་འདིའི་བརྒྱུད་ནས་ཕ་མའི་མཉམ་ཞུགས་ཡག་པོ་བྱུང་བ་དང་ཕ་མའི་ག་ལབ་དགོས་རེད། ཆ་ཤས་ལེན་པའི་ཐོག་ནས་སློབ་ཕྲུག་གི་ཤེས་ཡོན་ཅིག་ཡར་རྒྱས་བཏང་ཡ་ལ་ད་གལ་ཆེ་དོན་ཆེ་ཞིག་འདུག་གཟིགས་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། ད་འདི་ནས་ཚོགས་བཅར་བ་རྣམ་པ་གཉིས་ལ་ད་གཅིག་མཚུངས་ཀྱི་དྲི་བ་གཅིག་ཞུ་ཡ་གཅིག་ཡིན། ད་རྣམ་པ་གཉིས་ད་ས་གནས་ཀྱི་ད་རང་རང་ས་གནས་ཀྱི་ད་ཅིག་ཕ་མའི་ཚོགས་ཆུང་གི་རྒྱུན་ལས་ཆགས་བསྡད་ཡོད་རེད། ད་ད་དུང་གི་ད་སོ་སོ་ད་ཕྲུ་གུ་ཡོད་མཁན་གྱི་ཕ་མ་ཅིག་འདུག་ཡིན་པའི་ཆ་ནས་ད་ད་ནས་ཀྱི་ད་གཏན་ཉིན་སློབ་གྲྭ་ཁག་གི་ད་ཅིག་སློབ་གྲྭའི་སློབ་ཕྲུག་ཚོ་གི་ཕ་མའི་ཚོགས་ཆེན་དང་པོ་དེ་ཤེས་རིག་ལས་ཁུངས་གོ་སྒྲིག་གནང་བ་འདི་ལ་ཡ་ད་ཅིག་སོ་སོ་ཅིག་བཅར་ངོ་བཅར་ཞུ་ཐུབ་པ་དེ་ལ་ཡ་སོ་སོའི་གི་ད་ཅིག་ཚོར་སྣང་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་ངག་དབང་ལགས་གསུངས་གནང་། དེ་རིང་ང་དེ་ཕ་མའི་ཚོགས་ཆེན་ཐེངས་དང་པོ་དེ་ལ་བཅར་ཐུབ་པ་དེ་ལ་ཡ་ང་རང་དཔེ་མ་སྲིད་པའི་གོ་སྐབས་བཟང་པོ་དང་བསམ་བློའི་ནང་ལ་ཡ་གོ་རྟོགས་གསར་པ་ཞིག་རྙེད་བྱུང་ཞུ་ཡ་ཡིན། ད་ག་ནང་བཞིན་དེ་ལ་ཡ་རང་གཞུང་ཤེས་རིག་ལས་ཁུངས་ཀྱི་མཛད་གཙོ་རྣམ་པའི་སྐུ་ངལ་འཛེམས་མེད་ཐོག་ལ་ཡ་གྲ་སྒྲིག་རྒྱ་ཆེན་པོ་དང་ད་ག་ནང་བཞིན་ཆ་རྐྱེན་གྱི་ཐོག་ལ་དཔེ་མ་སྲིད་པའི་རྒྱ་ཆེན་པོ་གནང་བ་དེ་ང་རང་ཞེ་དྲག་གི་ཧ་ལས་པའི་གི་འདོད་པ་ཁེངས་པོ་དང་ཡག་པོ་ཞེ་པོ་བྱུང་ཞུ་ཡ་ཡིན། ལགས་སོ། རྒྱལ་མཚན་བརྩོན་འགྲུས་ལགས། ལས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ད་ང་ཚོ་གི་ཕ་མའི་ཚོགས་འདུ་ཐེངས་དང་པོ་འདི་ད་ད་རུང་འདི་ཤེས་རིག་གི་ཁོ་རང་ཚོས་ཀྱི་གོ་སྒྲིག་ཞུས་པ་ནང་བཞིན་ཚང་མ་ཕ་མ་ཚོ་ཡག་ཐག་ཆོད་ཕེབས་ཤག་གང་ཡིན་ཟེར་ན་ད་དམིགས་བསལ་གྱི་ཡང་གང་ཡིན་ཟེར་ན་ང་ཚོ་ད་ལྟ་ཤེས་རིག་གི་ཁོ་རང་ཚོའི་སྒྲིག་གཞི་བཟོས་པ་ནང་བཞིན་གྱི་དེ་སྒྲིག་གཞི་ནང་ལ་མང་ཆེ་ཅིག་ང་རང་ཚོའི་བལ་ཡུལ་གྱི་ད་ལྟ་སྲོང་བཙན་སློབ་གྲྭའི་གི་མཐོ་སློབ་ནང་གནང་བཞིན་པ་རེད། ཡིན་ནའི་ད་ད་རེས་ང་འདི་ཨ་ལས་ཚོགས་འདུ་ལ་ཡར་ཡོང་དུས་ཙམ་པ་ད་ང་ལ་བསམ་བློ་གསར་པ་ཞིག་ག་རེ་རྙེད་སོང་ཟེར་ན། ས་གནས་ས་ཐོག་ལ་ཚང་མ་ལས་འགུལ་སྤེལ་སྟངས་ཚང་མ་ལོ་ཁག་ཁག་ཁག་རེད་ཤག་དེའི་ཐོག་ལ་ཡ་ད་སོ་སོའི་གི་ང་རང་ཚོའི་སློབ་གྲྭའི་ནང་ལ་ཡ་ཉུང་ཉུང་མེད་པ་ཅིག་ཡང་སློབ་གྲྭ་གཞན་པ་ནང་ལ་ཐོབ་པ་དེ་དཔེ་མི་སྲིད་དགའ་བོ་དང་། ཨ་ནི་ཤེས་རིག་ལགས་ཀྱི་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་ངས་ད་ལན་སྙིང་ཐག་པ་ནས་སྲོང་བཙན་སློབ་གྲྭའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཚེ་བསམ་གྲུབ་ལགས། ད་ཅིག་ཐེངས་འདི་གི་ད་ཕ་མའི་ཚོགས་ཆེན་འདི་ཐེངས་དང་པོ་ཆགས་ཀྱི་ཡོད་རེད། འདི་གི་ནང་ལ་ད་ཅིག་ཚོགས་བཅར་བ་250ཞིག་དུས་ད་ཅིག་བསམ་ཚུལ་མང་པོ་ཅིག་ད་གསར་བ་དེ་འདྲ་མང་པོ་ཞུ་གི་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ཕ་མ་ཚོས་ཀྱི་ད་ཕ་མ་རེད། ཕ་མ་སྐུ་ཚབ་ཚོས་ཀྱི་ད་ལྟ་ཚོགས་ཆེན་འདི་ནང་ལ་ཡ་ད་ཅིག་ བོད་ཕྲུག་གི་ཤེས་ཡོན་དང་འབྲེལ་བའི་གི་དྲི་བ་གཙོ་བོ་གཙོ་བོ་འདི་ག་རེ་ག་རེ་ཡོང་གི་འདུག་གལ་ཆེ་ཤོས་འདི་རེད་ཤག་ད་ལན་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཕ་མའི་ཚོགས་ཆེན་འདི་གོ་སྒྲིག་ཞུས་དུས་ག་ལ་ཚོགས་ཆེན་ཙམ་མ་ཡིན་པ་ཟབ་སྦྱོང་གི་ངོ་བོ་འདྲ་བོ་ཆགས་དགོས་རེད་ཞུ་ཡ་ཡིན། ད་གང་ཟེར་ན་ད་ལྟ་ང་ཚོའི་ག་རེ་ལབ་དགོས་རེད། ཤེས་རིག་ལས་ཁུངས་ངོས་ནས་སྤྱིར་བཏང་སློབ་གྲྭ་ཁག་ལ་མཐུན་རྐྱེན་མང་པོ་སྦྱོར་སྤྲོད་གནང་བཞིན་པ་རེད། མཐོ་སློབ་སློབ་ཡོན་རེད། ད་ག་ནང་ཤེས་རིག་ལས་ཁུངས་ཀྱི་ད་ལས་དོན་བྱེད་ཕྱོགས་རེད། མང་པོ་ཅིག་ཕ་མའི་ཚོགས་ཆེན་འདི་བརྒྱུད་ནས་ཕ་མ་ཆ་ཚང་ལ་རྒྱ་ཁྱབ་བྱུང་ཡ་དེ་ང་ཚོ་དམིགས་ཡུལ་ཆེ་ཤོས་རེད་ཞུ་ཡ་ཡིན། གཉིས་པ་འདི་ང་ཚོ་གལ་ཆེ་ཤོས་འདི་ཨ་ནི་ཕྲུ་གུའི་ཕ་མས་ཀྱི་ཕྲུ་གུ་ལ་གསོ་སྐྱོང་གནང་སྟངས་དང་ཕྲུ་གུ་ལྟ་སྐྱོང་དང་འབྲེལ་བའི་སྐོར་ལ་ད་ང་ཚོ་ལམ་སྟོན་ཞུ་ཡས་ཀྱི་དེ་གསུང་བཤད་མང་པོ་ཞིག་གོ་སྒྲིག་ཞུས་ཡོད་རེད་ཞུ་ཡས་ཡིན། དེ་དང་མཉམ་དུ་ཨ་ནི་ཕ་མ་རྣམ་པ་ཚོའི་ངོས་ནས་ས་གནས་ས་ཐོག་གི་དཀའ་ངལ་ག་རེ་ཡོད་པ་དེ་ང་ཚོ་རྒྱུས་ལོན་ཐུབ་ཡ་དང་། ད་ག་ནང་བཞིན་ད་ལན་གྱི་ཚོགས་འདུ་འདི་ཐོག་ལ་གལ་ཆེ་ཤོས་གཅིག་ཕ་མ་རྣམ་པ་ཚོ་ཅིག་ཚོགས་ཆུང་10་དགོས་པའི་སྒོ་ནས་ཨ་ནི་ག་རེ་ལབ་དགོས་རེད། ད་ག་རེ་ལབ་དགོས་རེད། ས་གནས་ས་ཐོག་ལ་ཕ་མའི་ངོས་ནས་ཨ་ནི་ག་རེ་བྱེད་ཐུབ་ཡ་འདུག་མེད་ཐོག་ལ་ད་གྲོས་བསྡུར་རྒྱ་ཆེ་པོ་ཞུས་ཡོད་རེད་ཞུ་ཡ་ཡིན། ད་གལ་ཆེ་ཤོས་གཅིག་ད་ལྟ་ཕ་མའི་ས་ཚང་གི་ངོས་ནས་གལ་ཆེ་ཤོས་གཅིག་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་ས་གནས་ས་ཐོག་གི་སློབ་གྲྭ་མང་པོ་ཅིག་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ཆགས་བསྡད་དུས་སྐབས་ལ་སློབ་གྲྭ་དེ་ཚོའི་ནང་ལ་ཏོག་ཙམ་དཀའ་ངལ་གྱི་རང་བཞིན་ཅིག་ཡོད་པ་དང་། ལྷག་པར་དུ་སློབ་གྲྭ་དེ་ཚོའི་ནང་ལ་དགེ་རྒན་དུས་ཐོག་བསྐོ་བཞག་བྱེད་ཐུབ་ཀྱི་མེད་པ་དང་། དེ་འདྲས་ཀྱི་ཚོར་སྣང་ཤུགས་ཆེ་པོ་ཅིག་ཕ་མ་དེ་ཚོ་རྒྱུད་ལ་ཡོད་བསྡད་པ་འདུག་ཞུ་བས། ལྷག་པར་དུ་ད་ལྟ་ང་ཚོ་བོད་ཁྱིམ་རེད། ད་ག་ནང་སམ་བྷོ་ཊ་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་རེད། འཛིན་སྐྱོང་གནང་བསྡད་པའི་སློབ་གྲྭ་ཁུལ་དེ་ཚོའི་ཕ་མ་དེ་ཚོའི་གི་རྒྱུད་ལ་དེ་སེམས་འཚབ་དེ་མེད་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཞུ་བ་ཡིན། གཅིག་དེ་རེད། གཉིས་པ་དེ་ཕ་མ་ཚང་མའི་ངོས་ནས་ད་གལ་ཆེ་ཤོས་ཅིག་ཚོར་སྣང་འདྲ་བོ་ཞིག་ག་རེ་བྱུང་སོང་ཟེར་ན། སོ་སོའི་བུ་ཕྲུག་གསོ་སྐྱོང་དང་འབྲེལ་བའི་སྐོར་ལ་འགན་ཤུགས་ཆེ་པོ་ཅིག་ལེན་དགོས་པའི་དེ་ཚོར་སྣང་དེ་ཤུགས་ཆེ་པོ་ཅིག་ད་ལན་ཕ་མའི་ཚོགས་ཆུང་འདི་བརྒྱུད་ལས་ཡོང་བསྡད་པ་ཞིག་མངོན་གསལ་དོད་པོ་འདྲ་བོ་ཞིག་མཐོང་བྱུང་ཞུ་བ་ཡིན། གཅིག་དེ་ཡིན། གཉིས་པ་དེ་ད་ལྟ་ཕ་མའི་ཚོགས་ཆེན་ད་ཕ་མ་200་ལྷག་ཙམ་དེ་བཅར་ཡོད་རེད། བཅར་བ་ཙམ་མ་ཡིན་པའི་ད་ཉི་མ་གསུམ་གྱི་སྤྱིར་བཏང་ང་ཚོའི་ད་མཛད་རིམ་དེ་དཔེ་མི་སྲིད་པའི་ད་ག་རེ་ལབ་དགོས་རེད། ད་དམ་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ང་ཚོས་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་ང་ཚོ་མང་པོ་ཞིག་སྤྲད་ཐུབ་ཡས་ཀྱི་བསམ་བློ་བྱེད་དུས་ག་ལ་ཕ་མ་ཆ་ཚང་གི་ད་མཉམ་རུབ་འདི་ཧང་སང་ཡས་ཀྱི་ཤུགས་ཆེ་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ལགས་སོ། ད་འདི་ནས་ད་རྣམ་པ་གཉིས་ལ་ད་ཁ་སང་ད་ཅིག་ད་ལྟའི་གི་ཚོགས་ཆེན་འདི་དབུ་འབྱེད་ཉིན་མོ་འདི་ལ་ད་ལྟ་ཤེས་རིག་བཀའ་བློན་གྱིས་ད་དེ་འདྲ་གསུངས་སོང་། ད་ཅིག་བོད་ཕྲུག་ཅིག་གི་ཤེས་ཡོན་འདི་ཕུན་སུམ་ཚོགས་པ་ཡོང་ཡ་ལ་ཆ་རྐྱེན་བཞི་ངེས་པར་ཚང་དགོས་རེད་ཟེར་བ། དགེ་རྒན་དང་སློབ་མ་བྱས། ད་ནང་བཞིན་འཛིན་སྐྱོང་དང་ཨ་ནི་ཕ་མ། དེ་ཚོ་བཞི་ཡ་མ་བྲལ་བ་ཅིག་བཞི་ཀ་འདུག་ཅིག་ཚང་བ་རེད་ཅེ་ན། ཨ་ནི་བོད་ཕྲུག་གི་ཤེས་ཡོན་འདི་ཕུན་སུམ་ཚོགས་པ་ཞིག་ཡོང་གི་རེད་ཟེར་བྱས་དེ་འདྲས་ཅིག་འདུག་ཅེས་བཀའ་སློབ་གནང་སོང་། ད་འདི་ཚང་མས་ཀྱིས་ང་ཚོས་ད་ཅིག་ངོས་འཛིན་ཞུ་ཐུབ་ཡ་དེ་འདྲས་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་རྣམ་པ་གཉིས་ད་ཅིག་ཕ་མ་རེད། ད་ག་ནང་བཞིན་གྱི་ད་ས་གནས་ཀྱི་ད་ཕ་མའི་ཚོགས་ཆུང་གི་རྒྱུན་ལས་ཚོ་ཟིན་དུས་དུས་རྒྱུན་དུ་ད་སྤྱི་ཚོགས་ནང་དུ་བལྟས་བསྡད་པ་རེད་ན། བོད་ཕྲུག་གི་ཤེས་ཡོན་ཐོག་ལ་ཡ་ད་འཐུས་ཤོར་ཕྱིན་ས་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་འགན་འཛིན་བརྩོན་འགྲུས་ལགས་གསུངས་ན། ཨ་ལས། ད་ངས་དངོས་གནས་ཞུས་པ་ཡིན་ན་རེད་བ། ཨ་ལས། ཤེས་ཡོན་དང་འདྲ་བའི་ཨ་ནི་ཕྲུ་གུ་གི་ཡ་རབས་སྤྱོད་བཟང་དེ། གང་ཟེར་ན་ང་ཚོ་བལ་ཡུལ་ནང་ལ་ཆ་བཞག་ནས་ང་ཚོ་ད་བལ་ཡུལ་གྱི་བོད་པ་དང་ཨ་ནི་ནེ་པ་ལི་བོད་པ་ཚང་ནེ་པ་ལི་མི་སེར་ཚང་མ་འདྲེས་བསྡད་ཡོད་རེད་བ། དེ་བསྡད་དུས་ཙམ་པ་ཨ་ནི་ཕྲུ་གུ་ལ་ཡ་སྐད་ཐོག་ལ་ཏོག་ཙམ་དཀའ་ངལ་སྤྲོད་དགོས་རེད། ཡིན་ནའི་ལས་དེ་ཐོན་ན་དེ་ང་ཚོ་ཕ་མས་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན། ང་ཚོ་གི་ད་སོང་ཙང་སློབ་གྲྭར་ཆ་བཞག་པ་ཡིན་ནའི་ལས། ཨ་ནི་དངོས་གནས་བྱས་པ་ཡིན་ན་ད་ང་ཚོ་བོད་པའི་ཕྲུ་གུ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ཕྲུ་གུ་615ནང་ནས་ཕྲུ་གུ་300ལྷག་ཙམ་ཁོ་རང་ནེ་པ་ལི་ལ་ཕྲུ་གུ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་ནེ་པ་ལ་ནང་ལོགས་ལ་ང་ཚོ་ད་ནེ་པ་ལ་ནང་ལོགས་བསྡད་པའི་ཆ་ནས་ནེ་པ་ལི་སྐད་ཡག་པོ་དེ་ཡིན་ནའི་ཡ། ཨ་ནི་ང་ཚོ་ཕ་མ་ཕོན་ཆེ་ཅིག་གིས་ད་དངོས་ཡོད་ཐོག་སུ་ལོ་མང་པོ་ང་ཚོ་ལྟ་ཞིབ་བྱས་བསྡད་པ་དང་། ད་ང་ཚོ་ཕ་མའི་གི་དུས་ཅིག་ཚོགས་འདུ་ཡ་ཚོགས་པའི་སྐབས་སུ་ཕ་མའི་གི་ང་ཚོ་ལོ་རེ་རེ་ལ་ཡ་ཐེངས་མ་རེ་རེ་ཕ་མ་དང་དགེ་རྒན་དང་སློབ་ཁྲིད་བྱས། སློབ་ཕྲུག་བྱས། སློབ་ཕྲུག་ནང་ནས་རྒན་བདག་བྱས། དེ་ཚོ་ཚང་མས་ང་ཚོ་ཐེངས་མ་རེ་ཚོགས་འདུ་ཚོགས་དགོས་རེད། དེ་དུས་ཙམ་པ་ང་ཚོས་ད་དུང་བསམ་འཆར་འདྲ་པོ་བཏོན་བསྡད་དུས་ཙམ་པ། ཨ་ནི་ག་རེ་དཀའ་ངལ་འཕྲད་ཀྱི་འདུག་ལབ་ན། ཨ་ནི་ས་གནས་ས་ཐོག་ག་པར་ཡིན་ནའི་ལས། ང་ཚོ་གི་ད་དངོས་གནས་བྱས་ན་ང་ཚོ་ཕ་མ་ད་དཔལ་འབྱོར་སྐྱོ་བ་ཚང་མ་ལོ་ལ་ཡ། དེ་ད་ཡང་གཞིས་ཆགས་ཁག་ཡིན་ནའི་རེད། ཨ་ནི་བལ་ཡུལ་གྱི་ག་པར་ད་གཞིས་ཆགས་ས་གནས་ག་པར་ཡིན་ནའི་ལས། ད་ད་ལོ་ཤེས་རིག་ནས་རྒྱ་མི་ཡིས་མང་པོ་ཞེ་པོ་ཞིག་གནང་རྗེས་ཕྲུ་གུ་ཕོན་ཆེན་པོ་ཞིག་དེ་ཚོས་བཏང་ཐུབ་པ་རེད། དེ་བཏང་ཐུབ་པ། བསམ་བློ་གཅིག་ནས་བཏང་ན་དཔེ་མི་སྲིད་ཀྱི་ད་ཕ་མ་ཚོ་ལ་དཀའ་ངལ་སངས་འགྲོ་གི་རེད་དེ། བསམ་བློ་གཉིས་ནས་བཏང་དགོས་ཡིན་ན་ཨ་ནི་ད་ང་རང་ཚོའི་གི་ཤེས་ཡོན་དེ་ལ་ཡང་ཡང་ཉམས་ཆག་འགྲོ་བསྡད་པ་དང་། སོ་སོའི་གི་ཡ་རབས་སྤྱོད་བཟང་དེ་ཚོ་ལ་ཏོག་ཙམ་ཉམས་ཆག་འགྲོ་བསྡད་ངེས་འདུག་གང་ཡིན་ཟེར་ན། ད་ང་ཚོའི་དེ་བལ་ཡུལ་ནང་ལོགས་ཆ་བཞག་པ་ཡིན་ན། ད་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་སློབ་གྲྭ་ཕྲུ་གུ་615ཡོད་པ་ཡིན་ནའི་ལས། ཕྲུ་གུ་ཕྱེད་ཀ་ལྷག་ཙམ་ནེ་པ་ལི་ཕྲུ་གུ་སླེབས་འགྲོ་དུས་ཙམ་པ། དེ་ང་ཚོ་བོད་པ་ཕྲུ་གུ་ཉུང་དྲགས་དུས་ཙམ་པ། ནེ་པ་ལི་ཤུགས་ཆེ་དུས་ཙམ་པ་ནེ་པ་ལི་ཁོ་རང་ཚོ་ཤུགས་ཆེ་ཆགས་འགྲོ་འདུག་དེ་བྱས་ནས་ད་ང་རང་གི་བསམ་ཚུལ་ཞིག་ག་རེ་འདུག་ལབ་ན། ཤེས་ཡོན་ཡར་རྒྱས། གཅིག་ནས་ཤེས་ཡོན་ཡར་རྒྱས་དགོས་རེད། གཉིས་ནས་ད་སོ་སོའི་ཡ་རབས་སྤྱོད་བཟང་དགོས་རེད། གསུམ་ནས་ནི་རིག་འཛིན་དཀར་མཛེས། ད་རྒྱལ་བ་རིན་པོ་ཆེས་རྟག་པར་རེ་གསུངས་བསྡད་ཡོད་རེད། ད་ཨ་ལས་ཤེས་ཡོན་དང་འབྲེལ་བའི་ད་མ་ཡིན་པའི་ཕྲུ་གུའི་འཕྲོད་བསྟེན། ཨ་ནི་རིག་འཛིན་དཀར་མཛེས་ལ་ད་བུ་བུ་མོ་གཉིས་ལ་ཨ་ནི་ཐོ་བ་ལས་དཀར་མཛེས་སྤོ་ལོ་ལ་ཡིན་ན་རེད། རྩེད་མོ་གང་ཅིའི་ཐོག་ནས་ཨ་ནི་གཟབ་ནན་ཏིག་ཙམ་དོ་སྣང་སྤྲད་དགོས་པ། གང་ཟེར་ན་ང་ཚོ་བལ་ཡུལ་ནང་ལོགས་སྤུ་གུ་ཕོན་ཆེན་པོ་ཅིག་ད་བུ་མོ་ཡིན་ན་རེད་བུ་ཡིན་ན་རེད། ཚང་མ་ལ་ཡ་ཨ་ནི་རྩེད་མོ་ལ་དོ་སྣང་ཡ་ཆེན་པོ་བྱེད་ཞོར་དུ་རེད། རྩེད་མོ་དེ་ང་ཚོ་རྦད་དེ་དམིགས་སུ་བཀར་ནས་རྩེད་མོ་མ་རེད། ད་སོ་སོའི་གི་ཤེས་ཡོན་དང་འབྲེལ་ཡོད་བསྡད་པ་ཅིག་བྱས། གཉིས་ནས་ཨ་ནི་ག་རེ་ཕ་མ་ཚོ་ལ་ཡ་ག་རེ་བསླབ་བྱ་སྟོན་དགོས་ལབ་ན། ད་ང་ཚོས་ད་ངའི་ཐུགས་སུ་ང་རང་རང་ལ་ད་རང་ཉིད་ལ་ཉམས་མྱོང་ཡོད་པ་ཅིག་བཤད་བསྡད་དུས་ཙམ་པ་ང་ཕྲུ་གུ་བཞི་གི་ཕ་མ་ཡིན། ཡིན་དུས་ཙམ་པ་ད་སྤུ་གུ་དེ་འཕྲོ་བརླག་ག་དུས་སུ་འགྲོ་གི་འདུག་ཕ་མས་ག་དུས་བར་དུ་བལྟ་དགོས་འདུག་ན། སྤུ་གུ་སྔོན་འགྲོ་སློབ་གྲྭར་འགྲོ་ནས་ཕྱིན་པ་དེ་ལ་སྤུ་གུ་འཛིན་གྲྭ་བརྒྱད་པ་དགུ་པ། ད་ག་བར་དུ་སྤུ་གུ་ཕ་མའི་མཉམ་དུ་ཡོད་པ་ཡིན་ན་སྤུ་གུ་དེ་ལ་ཨ་ལས་ཡ་རབས་སྤྱོད་བཟང་བྱས་རག་གི་འདུག་སློབ་ཡོན་ལ་ཡ་སློབ་སྦྱོང་ལ་ཡ་འཐུས་ཤོར་ཡ་ཤོར་གི་འདུག་སྤྱིར་བཏང་བྱས་ན་ཕ་མ་མང་ཆེ་ད་ལྟ་དེ་ང་ཚོ་གི་དེ་འདྲའི་དེ་ཚོགས་པའི་ནང་ལ་གྲོས་ལས་ལ་ཕ་མ་སུ་དྲག་ཚོ་ང་འགྲོ་ངེས་དང་དེ་འདྲའི་སྐབས་སུ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་རྗེས་སྤུ་གུ་ལ་ཡ་ཞེ་པོ་ཅིག་འཐུས་ཤོར་འགྲོ་བའི་སྐད་ཆ་བཤད་ཀྱི་འདུག་ར། དེ་འདྲ་སླེབས་དུས་ནས་དཀའ་ངལ་དེ་ང་ཚོ་ཕ་མས་ཀྱི་གདོང་ལེན་བྱེད་དགོས་རེད། གང་ཟེར་ན་ད་ང་ཚོ་ཕ་མས་ཀྱི་སྤུ་གུ་ཕ་མ་མང་ཆེ་ལ་སྤུ་གུ་གཉིས་གསུམ་ཡོད་དེ་ངས་རྐྱང་རྐྱང་རེད། དེ་ཡོད་དུས་ཙམ་པ་ད་ང་ཚོ་ཕ་མ་ལ་ནི་ག་རེ་ཐོབ་དགོས་ལབ་ན་ཕ་མ་དེ་སྤུ་གུ་ལ་ཡ་རབས་སྤྱོད་བཟང་སྤྲད་དགོས་པ་ཅིག་དང་ཀུན་སྤྱོད་ལྡན་པ་ཅིག་བསླབ་དགོས་པ་ཅིག་དང་། ད་ལྟ་རྒྱལ་མཚན་བརྩོན་འགྲུས་ལགས་ད་དྲི་བ་འདི་ད་ངེད་ཀྱི་ད་འདི་རེད། ད་གཙོ་བོ་འདི་ཕྲུ་གུའི་ཤེས་ཡོན་འདི་ལ་ཡ་ད་འཐུས་ཤོར་འདི་ག་བ་ནས་ཕྱིན་གྱི་འདུག་ད་ལྟ་ད་གོང་དུ་གསུང་ཡས་བྱས་པ་རེད་ན་ད་ཕ་མའི་ངོས་ནས་ད་ཅིག་འཛིན་གྲྭ་བརྒྱད་པ་བར་དུ་ད་ཕྲུ་གུ་མཉམ་དུ་བཞག་པ་འདི་གལ་ཆེན་པོ་རེད་ཟེར། འདི་འདྲས་མ་བྱས་པ་རེད་ན་ཅིག་འཐུས་ཤོར་ཅིག་འགྲོ་གསུང་གི་རེད་བ། ད་དེ་མིན་གྱི་ཅིག་གཞན་པ་ག་རེ་གསུང་ཡོད་ན། འདི་ག་རེ་ཟེར་ན་ནི་འཛིན་གྲྭ་བརྒྱད་པ་ནས་ཡར་ཐོན་དུས་ད་ཏིས་ཁོ་རང་ཚོ་ལ་བསམ་བློ་སླེབས་ཀྱི་འདུག་ཨ། ཨོ་ད་ང་ཚོ་ད་འདི་ང་ད་འཛིན་གྲྭ་བརྒྱད་པ་ཟེར་དུས་ནི་ད་ང་ཚོ་འཛིན་གྲྭ་བརྒྱད་པ་དེ་ཚར་བའི་བརྒྱད་པ་ལ་ཁོ་རང་ཚོས་འདི་ཡིག་ཚད་ཅིག་བཏང་དགོས་རེད། དེ་ཡིག་ཚད་པ་སུ་བརྒྱ་ཆ་ཡག་པོ་ལོན་པ་ཡིན་ན་གལ་སྲིད་ང་བརྒྱ་ཆ་ཡག་པོ་ལོན་པ་ཡིན་ན་ཨ་ནི་ངའི་ཕ་མ་ཉམ་ཆུང་ཡིན་ན་ང་ལ་སློབ་ཡོན་ཅིག་རག་གི་འདུག་ད་དེ་བྱས་ནས་ང་ཡར་རྒྱས་བཏང་དགོས་འདུག་ད། ཨ་ནི་གལ་སྲིད་ང་བརྒྱ་ཆ་དེ་མ་ལོན་པ་ཡིན་ན་ང་ལ་སློབ་ཡོན་གྱི་རོགས་རམ་ཅིག་མ་རག་ཡིན་ན་ང་སློབ་གྲྭ་ང་རང་གི་དམིགས་ཡུལ་ཡོད་པའི་སློབ་གྲྭ་དེ་ལ་འགྲོ་ཐུབ་ས་མ་རེད་བསམ་ནས་སྤུ་གུ་དཀའ་ངལ་དེ་ཁོ་རང་ཚོས་དེ་ཤུགས་ཁ་ལ་འོ་ད་སེམས་ཁུར་གནང་གི་འདུག་དེ་ནས་ངག་དབང་ལགས་ད་ད་ལྟ་ཅིག་དྲི་བ་རང་འཇགས་ཡིན། ད་ད་ཅིག་ཕྲུ་གུ་གི་ཤེས་ཡོན་ཐོག་ལ་ཡ་ད་འཐུས་ཤོར་ཕྱིན་ས་འདུག་ཅིག་ར། གཙོ་བོ་དེ་ཅིག་ནམ་རྒྱུན་ནས་འདུག་སེ་བལྟས་བསྡད་པ་རེད་ན་ཅིག་ག་བ་ག་བ་ལ་མཐོང་གི་འདུག་ད་དེ་ང་རང་གི་ཉམས་མྱོང་ཆ་ནས་ཞུས་པ་ཡིན་ན། ད་འཐུས་ཤོར་རྐང་དེ་སྤུ་གུ་དང་ཕ་མ་མཉམ་དུ་མེད་པའི་གི་རྐྱེན་ཅིག་ལ་འཐུས་ཤོར་འགྲོ་གི་ཡོད་རེད། དཔེར་ན་ཕ་མ་ཁ་ཤས་ཅིག་སུད་ཚོང་ལ་འགྲོ་གི་ཡོད་རེད། ཕ་མ་ཁ་ཤས་ལས་ཀ་གཞན་དག་ལ་འགྲོ་གི་ཡོད་རེད། ཨ་ནི་ཕ་མ་ཁ་ཤས་ནི་ད་ཅིག་ཨ་རི་དང་ཡུ་རོབ་དེ་འདྲ་ལ་འགྲོ་ཚར་རེད། དེ་ལ་བརྟེན་ནས་སྤུ་གུ་དེ་ལ་ཨ་ནི་སྟངས་འཛིན་འདྲ་བོ་ཡག་པོ་མ་ཐུབ་པའི་དཀའ་ངལ་ཅིག་དང་། ལྷག་པར་དུ་ང་རང་ཚོའི་དེ་ཅིག་གི་སྤྱི་ཚོགས་ནང་ལ་ཡང་ཤེས་ཡོན་གྱི་ཐོག་ལ་སློབ་གསོ་སྤྲད་ཡ་རེད། ད་ག་ནང་བཞིན་ཟབ་སྦྱོང་སྤྲད་པའི་སྐབས་ལ་ད་ཕ་མ་ཚོ་སྐད་བཏང་པའི་སྐབས་ལ་ཧ་ལམ་50%ཕ་མ་དངོས་གནས་དེ་ཡོད་མ་རེད། ད་སྤོ་ལགས་དང་རྨོ་ལགས་དང་སྤུ་གུ་བཅོལ་བཞག་རྒྱུ་མི་དེ་འདྲ་ཡོང་གི། ངག་དབང་ལགས་གསུང་ཡ་བྱས་ན་ད་ཅིག་ཕ་མ་ཅིག་སྤུ་གུ་མཉམ་དུ་ལ་ད་ཅིག་ཡ་འཚར་ལོངས་བྱེད་སྐབས་མཉམ་དུ་ཡོང་ཡོད་དགོས་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། ལགས་འོང་། ད་ག་རང་ཡིན། ད་དེ་མིན་གྱི་ཅིག་དེའི་སྒང་ལ་ཡ་ཅིག་ནམ་རྒྱུན་འཐུས་ཤོར་ཕྱིན་ས་འདྲ་བོ་ཅིག་ག་རེ་མཐོང་གི་འདུག་ད་ལྟའི་སུ་དཔེར་ན་ང་ཚོ་གཞིས་ཆགས་ལ་ཆ་བཞག་པ་ཡིན་ན་ད་ང་ཚོའི་གི་གནས་སྟངས་འདུག་སེ་ལྟ་དུས་ད་སྤྱི་ཚོགས་ནང་ལ་ཏོག་ཙམ་ཅིག་ང་ཚོ་དཔལ་འབྱོར་ཡར་རྒྱས་ཕྱིན་ནས་ཨ་ནི་སྤུ་གུ་ལ་ཡ་དཔལ་འབྱོར་གྱི་མཁོ་སྤྲོད་དེ་ཙམ་རྒྱ་ཆེ་དྲགས་ཀྱི་འདུག་བསམ་གྱི་འདུག་ཅིག་ལག་ཐོགས་ཁ་པར་འཁྱེར་ཡ་ལ་སོགས་པ་ཨ་ནི་ཨམ་ཅོག་ལ་རྒྱུ་ཡག་འགྲོ་བ་དེ་འདྲས་དང་དེ་འདྲས་བྱས་ནས་སྤུ་གུའི་གི་ཤེས་ཡོན་ཐོག་ལ་ཡ་འཐུས་ཤོར་ཏོག་ཙམ་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ད་ཅིག་ཡུ་རོབ་རེད་ག་དེ་ཡིན་ནའི་སྤུན་ཀྱག་ཕ་མ་དེ་ཚོ་ཡོང་པའི་སྐབས་ལ་ད་སྤུ་གུ་དེ་ཚོ་ཨ་ནི་འཆམ་འཆམ་ལ་ཁྲིད་ནས་ཨ་ནི་ཅིག་གི་མེ་ཏོག་ལྡུམ་ར་ཕྱེ་ས་རེད། ད་ག་ནང་བཞིན་ཟ་ཁང་རྫིག་ས་རེད། དེ་འདྲས་ལ་ཁྲིད་དེ་ཉི་མ་གཉིས་གསུམ་རྗེས་ནས་སྤུ་གུ་དེ་བསྐྱར་དུ་ཚུར་སློབ་གྲྭར་སླེབས་དུས་ཁོའི་བསམ་བློའི་ནང་ལ་དེ་ནི་མེ་ཏོག་ལྡུམ་ར་དང་ཟ་ཁང་ཆེན་པོ་འདི་འདྲས་སྣང་བ་འཁོར་དུས་ཨ་ནི་ཁོའི་སློབ་སྦྱོང་དེ་ཞེ་པོ་ཞེ་པོ་ཅིག་དེའི་ནང་ལ་སླེབས་ཡག་དཀའ་ངལ་ཆེན་པོ་ཅིག་ག་ཚོད་རེད་ཡོང་གི་ཡོད་མ་རེད། ད་དེ་ནས་ཨ་ནི། ཁོ་སྤུ་གུ་དེ་ཁྲིད་ནས་ཅིག་གི་རྒྱ་གར་ཡུལ་མི་ཨ་ནི་ཅིག་གི་སློབ་གྲྭ་དུག་ལོག་གོན་སྟངས། ད་ག་ནང་བཞིན་ཕྱག་དཔེ་དཀྱིལ་ལ་འགྲོ་སྟངས། ད་ག་ནང་བཞིན་སོ་སོའི་ནང་ནས་སློབ་གྲྭ་བར་དུ་ཨ་ནི་ཀི་ལོ་མི་ཊར་3-4་རྐང་པ་བཙུགས་འགྲོ་སྟངས་དེ་འདྲས་ལ་ཡང་མིག་དཔེ་བསྟན་བྱས་ནས་ཨ་ནི་ཁོ་རང་ཚོ་སྤུ་གུ་ལ་ཡང་ཅིག་ཉམས་མྱོང་ཅིག་བསླབས་པ་ཡིན་ན་ཡང་ཁོ་སང་ཉིན་གནངས་ཉིན་ནས་འཛིན་གྲྭའི་ནང་ལ་སླེབས་པ་ཡིན་ན་ཏོག་ཙམ་ཁོས་དེའི་བསམ་བློ་ནང་ལ་འཁོར་གྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ཅིག་ང་ཚོ་ག་དུས་ཡིན་ནའི་དགེ་རྒན་རེད་ཕ་མ་རེད་ད་ད་ཅིག་གོང་དུ་བཀའ་སློབ་གནང་བ་ནང་བཞིན་ཚང་མས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་དེ་ཡ་ཅིག་འགྱུར་བ་འདྲ་པོ་ཅིག་གཏང་དགོས་ཡག་གི་གནས་ཚུལ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ལགས་སོ། འདི་ནས་ད་ཚེ་བསམ་གྲུབ་ལགས་ད་འདི་ཞུ་ཡིན། ད་ཅིག་ད་ད་ལྟ་འདི་ཚོགས་ཆེན་ད་ད་རིང་ཉི་མ་འདུག་ཅིག་ཐ་མ་ཆགས་བསྡད་ཀྱི་རེད། ད་ད་ནི་ཚོགས་ཆེན་འདི་བརྒྱུད་ནས་འདུག་ཅིག་བལྟས་བསྡད་པ་རེད་ཞེ་ན། ད་ཅིག་གསུང་བཤད་གནང་ཡས་རེད། ད་ནང་བཞིན་གྱི་ད་ཅིག་ཚོགས་བཅར་བ་ཡོངས་ནས་ད་ཅིག་དགོངས་འཆར་གནང་ཡས་རེད། དེ་ཚོ་ད་ཅིག་སྤྱི་ཡོངས་འདུག་བལྟས་བསྡད་པ་རེད་ཞེ་ན། ད་ཐེངས་འདི་གི་ཚོགས་ཆེན་དེ་འདྲ་འདྲ་བོ་ཅིག་ཐོག་ནས་ད་ཅིག་བོད་པའི་གི་ཕྲུ་གུ་ཤེས་ད་དམིགས་ཡུལ་གཙོ་བོ་དེ་ཕྲུ་གུ་ཤེས་ཡོན་ཡར་རྒྱས་གཏོང་ཡ་ཅིག་གི་དོན་དག་ད་ཐབས་ལམ་ཅིག་ང་རང་ཚོ་འཚོལ་བསྡད་དགོས་ར། ཚོགས་ཆེན་དེ་འདྲ་ཅིག་བརྒྱུད་ནས་ད་ཅིག་ང་རང་ཚོ་ཕྲུ་གུའི་གི་ཤེས་ཡོན་ཡར་རྒྱས་གཏོང་ཡ་ཐོག་ལ་ཡ་ཅིག་ཕན་ཐོགས་དུ་མ་སོང་ན་ཅིག་ག་ཚོད་ཅིག་མཐོང་གི་འདུག་ གལ་ཆེ་ཤོས་འདི་རེད་ཤག་ད་ལན་འདི་ལ་ཕ་མ་200ལྷག་250ལྷག་སླེབས་ཡོད་འདུག་ག་ལ། ད་དེའི་གསུང་བཤད་གནང་མཁན་མང་པོ་ཅིག་གིས་ཨ་ནི་སོ་སོའི་གི་ཕྲུ་གུ་གསོ་སྐྱོང་དང་སྦྱར་ནས་བཀའ་སློབ་གནང་ཡོད་རེད། ཨ་ནི་ལྷག་པར་དུ་ད་མང་པོ་ཅིག་གིས་ཨ་ནི་སྤྱིར་བཏང་ནུབ་ཕྱོགས་པ་རེད། ད་ག་ནང་བཞིན་ང་ཚོ་སྲོལ་རྒྱུན་རེད། ད་ག་ནང་བཞིན་བོད་པའི་སྐད་ཡིག་རེད། ད་རིག་གཞུང་རེད། ད་ཅིག་རྒྱ་ཆེ་ས་ནས་ད་ང་ཚོ་གསུང་བཤད་གནང་མཁན་མང་པོ་ཅིག་ཏུ་གདན་འདྲེན་ཞུས་ནས་ཅིག་བཀའ་སློབ་ལམ་སྟོན་གནང་དུས་སྐབས་ལ་ཨ་ནི་ཕ་མ་ཚང་མའི་ངོས་ནས་དངོས་གནས་ཚོས་སོ་སོ་ཕྲུ་གུ་གསོ་སྐྱོང་བྱེད་ཡས་དེ་ལ་ཕ་མའི་ཐུགས་ཁུར་ཆེན་པོ་བཞེས་དགོས་པ་དེ་ཨ་ནི་གལ་ཆེ་པོ་ཡིན་པ་ཅིག་བསམ་ཚུལ་སྐྱེ་ཐུབ་པ་ཅིག་ང་ཚོ་རེ་བ་ཞུ་ཡས་དེ་དང་། འདིའི་བརྒྱུད་ནས་ད་ལྟ་ཕ་མ་རྣམ་པ་ཚོ་ཕར་ཕེབས་ནས་ང་ཚོས་རེ་བ་ག་རེ་ཞུ་དགོས་ཟེར་ན། ས་གནས་ས་ཐོག་ཡོད་པའི་ཕ་མ་དེ་ཚོ་ལ་ད་རིང་འདི་ལ་ཟབ་སྦྱོང་གང་རག་པ་དེ་ཕ་མ་དེ་ཚོ་ལ་བརྡ་ལན་འཕྲོད་པ་ཅིག་ཡོང་ཐུབ་པའི་གི་རེ་བ་གཅིག་འདི་ཞུ་དགོས་རེད་ཞུ་ཡས། གཉིས་པ་དེ་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་ས་གནས་ས་ཐོག་ལ་སྤྱིར་བཏང་སློབ་གྲྭ་དང་སྤྱིར་བཏང་ཕ་མ་དང་ཤེས་ཡོན་ཐོག་ལ་ཕ་མ་དང་སློབ་གྲྭ་གཉིས་མཉམ་ཞུགས་བྱེད་ཡས་དེ་ལ་གལ་ཆེ་ཤོས་ཟམ་པ་འདྲ་པོ་ཅིག་དགེ་རྒན་ཕ་མའི་ཚོགས་ཆུང་ཆགས་ཀྱི་ཡོད་རེད། ཡིན་སློབ་གྲྭ་ཁག་མང་པོའི་ནང་དགེ་རྒན་ཕ་མའི་ཚོགས་ཆུང་ཡོད་རེད་དེ། ཡིན་ནའི་ཚོགས་ཆུང་གི་གྲུབ་ཆ་རེད། ཚོགས་ཆུང་གི་ལས་འགན་རེད། ཚོགས་ཆུང་གི་ཡང་བྱེད་དགོས་དང་བྱེད་ཆོག་དང་བྱེད་མ་ཆོག་གི་རྣམ་གྲངས་མང་པོ་ཅིག་ཡོད་རེད། སྤྱིར་བཏང་ད་གནས་ཡུལ་རྒྱལ་ཁབ་ཡིན་ན་རེད། ཨ་ནི་ཕྱི་རྒྱལ་ཁབ་ཡིན་ན་དེ་འདྲ་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ང་ཚོའི་སློབ་གྲྭ་ཁག་ནང་ཕ་མའི་ཚོགས་ཆུང་ཡོད་རེད་དེ། ཡིན་ནའི་ཕ་མའི་ཚོགས་ཆུང་དེ་ཚོས་སྐུ་ལས་སྐྱོན་གྱི་ཡོད་རེད། ཡིན་ནའི་ད་ལྟ་ལམ་སྟོན་གསལ་པོ་ཞིག་མི་འདུག་སྐབས་ལ་ཨ་ནི་ག་ལབ་དགོས་རེད། འཆར་གཞི་ཡག་པོ་ཞིག་ལེན་ཐུབ་ཀྱི་ཡོད་མ་རེད། ད་ལན་ཚོགས་ཆེན་འདིའི་ཐོག་ནས་གལ་ཆེ་ཤོས་ཅིག་ག་རེ་ཐོན་ཡོད་རེད་ཟེར་ན། དགེ་རྒན་ཕ་མའི་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ཞིག་ཐོན་ཡོད་རེད། རྩ་འཛིན་ལམ་སྟོན་འདིའི་ནང་ལ་དགེ་རྒན་ཕ་མའི་ཚོགས་ཆུང་གིས་ད་ལོ་རེ་རེ་ནང་ཚོགས་འདུ་ག་ཚོད་ཚོགས་དགོས་ཡོད་མེད། ཨ་ནི་སློབ་གྲྭ་ལ་གཞོགས་འདེགས་ག་འདྲ་གནང་དགོས་ཡོད་མེད། ཨ་ནི་ཕ་མའི་ཚོགས་ཆུང་ངོས་ནས་ཨ་ནི་ག་ལབ་དགོས་རེད། ད་བྱེད་ཆོག་པ་དེ་ག་སློབ་གྲྭ་ལ་ཞབས་འདེགས་ཞུ་དགོས་ཡས་དེ་ག་རེ་ག་རེ་ཡིན་མིན། ཡང་དོན་མེད་ཀྱི་སློབ་གྲྭ་གི་འཛིན་སྐྱོང་སྤེལ་གསུམ་ལ་ཡང་བཀག་འགོག་རྐྱེན་འགྲོ་ཡས་ཀྱི་རིགས་ག་རེ་ག་རེ་བྱེད་ཆོག་གི་མེད་མེད། འདི་རིགས་ཚང་མ་ཅིག་ད་ལན་འདི་བརྒྱུད་ནས་གཏན་འབེབས་བྱེད་ཆོག་པ་ཅིག་བྱུང་ཡོད་རེད་ཅིག་ཞུ་ཡས་ཅིག་དང་། ད་ལན་གྱི་ཚོགས་འདུ་འདི་བརྒྱུད་ནས་གལ་ཆེ་ཤོས་ཅིག་ད་ལྟ་ག་རེ་ཆགས་སོང་ཟེར་ན། ཁ་སང་ཚོགས་ཆུང་10གི་དགོངས་འཆར་དུ་ཕྱོགས་བསྡོམས་ཞུས་པའི་ཁག་ལ་ཕ་མ་རང་གིས་ད་སྤྱིར་བཏང་སློབ་གྲྭའི་ནང་ལ་ད་ཕྲུ་གུ་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ག་རེ་བྱེད་དགོས་དོན་ཚན་14ཞིག་ཏུ་བྱུང་སོང་། ད་ག་ནང་ཤེས་རིག་ལས་ཁུངས་རེད། སློབ་གྲྭ་ཁག་རེད། ད་དགེ་རྒན་ངོས་ནས་བྱེད་དགོས་ཡ་ཅིག་དོན་ཚན་21ཅིག་ད་ལན་ང་ཚོ་གྲོས་ཆོད་ལབ་དགོས་རེད། དགོངས་འཆར་དུ་གཏན་འབེབས་བྱེད་ཐུབ་པ་བྱུང་ཡོད་རེད། ད་འདིའི་དགོངས་འཆར་འདི་ད་ནི་ཚོགས་ཐོག་གི་ཚོགས་བཅར་བ་ཡོངས་འགྲེམས་སྤེལ་ཞུ་བའི་ལམ་ནས་ཨ་ནི་ཅིག་ཕ་མའི་མཉམ་ཞུགས་འདི་ཨ་ནི་གོང་ནས་གོང་དུ་འཕེལ་ཐུབ་ཡ་གི་རེ་བ་དང་ད་ང་ཚོ་གཞིས་བྱེས་ཞུ་གི་ཡོད་ཞུ་ཡ་ཡིན། ད་ལྟ་ད་རྩིས་ས་འགྲོ་ལ་འདི་གསུངས་སོང་། ད་ལྟ་ད་ཁ་སང་འདི་ད་ཅིག་འདི་ཚོགས་ཆེན་འདི་བརྒྱུད་ནས་ད་ད་ལྟ་ཅིག་ད་གྲོས་ཆོད་ཁག་ཁ་ཤས་ཅིག་འདུག་བྱས། ད་ལྟ་གྲངས་ཀ་ཅིག་འདུག་བྱས་བཏོན་གནང་སོང་། ད་འདི་ཚོའི་ནང་ད་ད་ལྟའི་གི་ད་འདི་ཚོགས་ཆེན་འདི་བརྒྱུད་ནས་གྲོས་ཆོད་བཏོན་གནང་བ་འདི་ནང་ལ་ད་ཅིག་གལ་ཆེ་ཤོས་ཁག་ཁ་ཤས་ཤིག་མར་འདུག་བྱས་མར་དྲངས་པ་རེད་ཤག་ག་རེ་ག་རེ་ཆགས་ཡོད། འདི་རེད་ཤག་ད་ལྟ་གོང་དུ་ད་ལྟ་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕ་མ་དེ་ཚོ་གི་སློབ་ཕྲུག་ཐུག་འཕྲད་འགྲོ་བའི་སྐབས་ལ་ད་ཅིག་རྔན་པ་མང་པོ་ཅིག་སྤྲད་གནང་ཡ། ད་ག་ནང་བཞིན་སློབ་གྲྭའི་ནང་ཁྱེར་མ་ཆོག་པའི་ཅ་དངོས་མང་པོ་ཅིག་བསྐུར་ནས་སློབ་གྲྭའི་དུས་རྣམ་གཡེང་བྱེད་ཡ། དེ་འདྲའི་རིགས་ད་ཕ་མས་མ་བྱེད་པ་བྱས། ཕ་མའི་ངོས་ནས་ཕྲུ་གུ་གི་ད་དཔེ་དེབ་ཀློག་ཡ་དོན་དག་དཔེ་དེབ་མཁོ་སྒྲུབ་བྱེད་ཡ་རེད། ད་ག་ནང་བཞིན་ཕ་མས་འགན་འཁྱེར་བའི་ཐོག་ནས་ཕྲུ་གུ་ལ་དམིགས་བསལ་ཟུར་ཁྲིད་གནང་ཡ་རེད། ད་ག་ནང་བཞིན་དགེ་རྒན་ཕ་མ་དེ་ཚོ་ལ་ད་དུས་ནས་དུས་སུ་ཨ་ནི་ཕྲུ་གུ་གསོ་སྐྱོང་འབྲེལ་བའི་གི་ཟབ་སྦྱོང་དུས་ནས་དུས་སུ་གནང་དགོས་ཡ་རེད། ད་ག་ནང་བཞིན་ད་ག་ལབ་དགོས་རེད། དགེ་རྒན་ཕ་མའི་ཚོགས་ཆུང་གི་ངོས་ནས་ཨ་ནི་ཕ་མ་དེ་ཚོ་མཉམ་རུབ་ཅིག་ག་འདྲས་གནང་དགོས་ཡ་ལ་སོགས་པ་ད་དེ་འདྲས་ད་གྲོས་ཆོད་ག་ལ་ག་ཙམ་ཞིག་འཇོག་ཐུབ་པ་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་འདི་ནས་རྣམ་པ་གཉིས་ད་ཅིག་ད་ད་རིང་ད་འདུག་བྱས་ཉིན་མཐའ་མ་འདུག་ཆགས་བསྡད་ཡོད་རེད། ད་འདི་ནས་འདི་ཚོགས་ཆེན་འདི་གྲུབ་པའི་རྗེས་ལ་ད་སོ་སོ་ཕར་ས་གནས་ལ་ཡ་འདུག་བྱས་ལོག་འགྲོ་གི་རེད། ད་ད་ནས་ཀྱི་ཚོགས་ཆེན་ད་ཐེངས་དང་པོ་འདི་ནང་ལ་ཡ་སོ་སོ་མཉམ་ཞུགས་བྱས་ཡོང་དུས་ད་ཅིག་མི་མང་པོ་ཅིག་གི་བསམ་ཚུལ་འདུག་བྱས་ཉན་ཡ་བྱུང་ཡོད་རེད། ཅིག་གཏམ་བཤད་བྱེད་མཁན་གྱི་སྐུ་མགྲོན་རྣམ་པ་ཚོས་ཀྱིས་ད་ཅིག་གསུང་བཤད་འདུག་བྱས་ཉན་ཡ་བྱུང་ཡོད་རེད། ད་རྣམ་པ་གཉིས་ད་ཅིག་ཕར་ས་གནས་ལ་ཡ་ལོག་དུས་ད་ཅིག་སོ་སོའི་ད་ཅིག་ཕ་མའི་གི་རྒྱུན་ལས་འདི་ཡིན་པའི་ཆ་ནས་ཅིག་གི་ད་ཕྱག་ལས་གནང་ཕྱོགས་ཐོག་ལ་ཅིག་དམིགས་བསལ་གྱི་ད་ཅིག་ད་རེས་ཀྱི་ལམ་སྟོན་འདི་དང་འབྲེལ་བའི་ཐོག་ནས་ད་འགྱུར་བ་འགྲོ་གི་འདི་འདྲའི་ཅིག་དམིགས་བསལ་ག་རེ་ག་རེ་བཏང་ཡས་ཀྱི་འཆར་གཞི་ཡོད་ན། ད་ངའི་ངོས་ནས་བྱས་པའི་ད་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ག་རེ་ཟེར་ན་ད་ང་རང་ཕར་ཕྱིན་ནས་ད་ང་རང་ས་གནས་ལ་ཕྱིན་ནས་ཡ། ད་ད་རེས་ང་ཚོ་དེ་ད་ཤེས་རིག་གི་དྲུང་ཆེ་ཡིན་ན་རེད། དྲུང་གཞོན་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ཚང་མས་ཀྱི་ད་བཀའ་གཞི་གསུམ་གྱིས་ང་ཚོ་ཕར་འགྲོ་ལོང་མེད་ནས་ད་ཉི་མ་ཁ་ཤས་རྗེས་ལ་ནི་ང་ཚོ་ཕ་མའི་གི་དང་དགེ་རྒན་ཕར་ཚུར་ཚོགས་འདུ་བསྐོངས་ནས་ང་ཚོ་དེ་གི་ཁོ་རང་ཚོ་ལ་འགྲེལ་བཤད་གསལ་ཐག་ཆོད་རྒྱག་ཡ་དང་། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ང་ཚོ་ཕྲུ་གུ་ལ་ཤེས་ཡོན་ཡར་རྒྱས་བཏང་ཡ་ཐོག་ལ་ཡ་ག་འདྲ་ཅིག་འདུག་དེ་བྱས། ཨ་ནི་གཉིས་ནས་ཨ་ནི་ད་ལྟ་ཁ་སང་ང་ཚོའི་དེ་ཚོགས་འདུའི་ནང་ལོགས་ལ་ཡ་ཨ་ནི་ཤེས་ཡོན་ཡར་རྒྱས་འགྲོ་ལ་ཡ་ཨ་ནི་དགེ་རྒན་ཚད་ལྡན་ཅིག་དགོས་ཀྱི་འདུག་སློབ་གྲྭ་མང་པོ་ཅིག་ལ་ཡ་ཨ་ནི་དུས་ཐོག་ལ་དགེ་རྒན་མེད་པ་དང་དགེ་རྒན་ཡར་མར་གནས་སྤོས་འགྲོ་དུས་ཕྲུ་གུ་ལ་འཐུས་ཤོར་ཤོར་བ་དང་ཨ་ནི་མང་པོ་ཞིག་ཡོང་བསྡད་འདུག་དེ་ནང་བཞིན་གྱི་ཨ་ནི་ཤེས་ཡོན་ཡར་རྒྱས་ནང་ལ་ད་དམིགས་བསལ་ང་ཕར་འགྲོ་ནས་ང་ཚོ་བལ་ཡུལ་ནང་ལ་བཟོས་བལ་ཡུལ་ཡིན་ནའི་ད་ང་ཚོ་ས་གནས་ག་པར་འགྲོ་ནས་གསལ་བསྒྲགས་བྱས་ལ་ད་ ཕྲུ་གུ་ཡར་རྒྱས་གཏོང་ཡ་ལ་ང་ཚོ་ཕ་མ་དགེ་རྒན་སློབ་སྤྱི་ཚང་མ་ད་ང་ཚོ་ལྔ་དེ་འཛོམས་དགོས་པ་བྱས། དེའི་ནང་ནས་ཨ་ནི་ང་ཚོ་ལ་དགེ་རྒན་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན། དགེ་རྒན་རང་ལ་དགེ་རྒན་བྱེད་ཆོག་པའི་ལག་འཁྱེར་མ་ཡིན་པའི་དགེ་རྒན་རང་གི་སྦྱང་བརྡར་ཡོད་མཁན་བྱས་པ་ཡིན་ན་ཕྲུ་གུ་ལ་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཡོང་འདུག་བསམ་གྱི་འདུག་གང་ཟེར་ན་དགེ་རྒན་ཁ་ཤས་ཀྱིས་ཡང་སློབ་སྦྱོང་བསླབ་རྒྱུ་དང་ཡང་དགེ་རྒན་ཁ་ཤས་ཀྱིས་བསླབ་རྒྱུ་མ་འགྲིག་དུས་ཨང་རྩིས་ཡིན་ན་རེད། ཕྲུ་གུ་ཁ་ཤས་ལ་ཡང་དགེ་རྒན་དེའི་སྐབས་ལ་ཨང་རྩིས་7%ཙམ་ཅིག་ལོན་དུས་ཙམ་པ་ད་དགེ་རྒན་དེ་དགོངས་པ་ཞུ་དུས་དགེ་རྒན་རྗེས་མ་དེ་སླེབས་དུས་ཙམ་པ་དགེ་རྒན་དེའི་སྐབས་སུ་མང་ཅིག་ཆགས་ཡོད་འདུག་ཨ་ནི་གང་ཅི་ནས་འགྲིག་གི་ཡོད་མ་རེད། བསླབ་སྟངས་ནས་འགྲིག་གི་ཡོད་མ་རེད། ག་རེ་བྱས་ནས་འགྲིག་གི་ཡོད་མ་རེད། ཨ་ནི་ཕྲུ་གུ་མང་ཆེ་ད་ང་ཚོ་ལ་ཡ་དྲི་བ་དེ་དྲི་དུས་ཙམ་པ་ད་ང་ཚོ་དགེ་རྒན་ང་ཚོ་སྔོན་མ་རྒན་ལགས་དེ་འདྲས་ལབ་ཀྱི་འདུག་ད་ལྟའི་རྒན་ལགས་དེ་འདྲས་ལབ་ཀྱི་འདུག་དེ་བྱས་ནས་ང་ཚོའི་ངོས་ནས་ག་ཚོད་ཀྱི་ཧུར་ཐག་བྱས་པ་ནས་བརྒྱ་ཆ་རག་གི་འདུག་བྱས་ནས་བཤད་ཀྱི་འདུག་དེ་དུས་ཙམ་པ་ད་ང་རང་གི་བསམ་ཚུལ་དང་ད་ང་རང་གི་དེ་དམིགས་ཡུལ་ཟེར་ན་ད་ང་ཚོ་དེ་ལས་ད་རེས་ང་རང་ཚོ་ལས་ལྷག་པའི་དེ་བསམ་ཚུལ་དང་བྱས་སློབ་གསོ་མང་པོ་ཞེ་པོ་ཅིག་ཐེབས་བྱུང་། ད་དེ་ཕར་སོང་ན་ང་ཚོ་ས་གནས་འདི་ཕྱིན་ནས་ཚང་མ་ལ་གསལ་བསྒྲགས་བྱས། མ་འོངས་པ་ལ་ནི་ང་ཚོས་ད་དུང་གྲོས་གླེང་ཐུག་ད་ལོ་ནས་ལོ་ཕ་མ་དང་ད་ཅིག་གྲོས་གླེང་མང་དུ་ཡོང་ཐུབ་ཡོད་ན་ཕ་མ་ཁ་ཤས་ཡང་དེའི་ནང་ལ་མཉམ་ཞུགས་ང་ཚོ་ཕ་མའི་སྐུ་ཚབ་མ་ཡིན་པའི་ཕ་མའི་རྒྱུན་ལས་མ་ཡིན་པའི་ཕ་མ་ཁ་ཤས་ཤིག་ཐུག་དང་བླངས་ཐོག་ལ་ཡང་ཡོང་ཐུབ་པ་ནི་དཔེ་མ་སྲིད་ཀྱི་ཨ་ནི་ཡར་རྒྱས་འགྲོ་ས་རེད་བསམ་གྱི་འདུག་དེ་ནས་ངག་དབང་ལགས་ད་ཅིག་ཕར་ཕེབས་བྱས་ད་ད་ནས་ཅིག་ད་ཚོགས་བཅར་བ་ཡིན་པའི་ཆ་ནས་ད་ཅིག་ཕར་ས་གནས་ལ་ཡ་ཅིག་གནང་འཆར་འདྲ་བོ་ཅིག་ག་འདྲས་བྱུང་། ད་ང་རང་ད་ནས་ད་ལྟའི་ཚོགས་འདུ་ཉི་མ་གསུམ་གྱི་ཨ་ནི་ཅིག་གི་ཐོག་མཐའ་བར་གསུམ་གྱི་ཐོག་ལ་ཡང་བསམ་བློ་བཏང་བྱས་ན་མ་ཅིག་ལོག་ཕྱིན་པ་ཡིན་ན་ད་མ་གལ་ཅིག་གི་ང་རང་ཚོའི་སློབ་གྲྭའི་ནང་ལ་ང་ཙམ་མ་ཟད་ངའི་རོགས་པ་བཞི་ཡོད་རེད། ཨ་ནི་ཅིག་གི་ཡང་སེ་ཡང་སེ་ཕ་མ་ཚོགས་འདུ་སྐོང་ཡ་དང་ཕྲུ་གུ་ཚོགས་འདུ་སྐོང་ཡ་ཟེར་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད། ད་ཡིན་པ་ཡིན་ནའི་ང་ཚོ་ལོ་གཅིག་གི་ནང་ལ་ད་ཕྱིས་སུ་ཡིན་ན་FAO་ཟེར་ཡ་ཅིག་གི་ཡིག་ཚད་ཐེངས་མ་གསུམ་བཏང་གི་ཡོད་རེད་པ། འོ་དེའི་སྐབས་ལ་ཡང་ཨ་ནི་ཡིག་ཚད་ཀྱི་ཨ་ནི་རྒྱུགས་འབྲས་མར་གསལ་བསྒྲགས་བྱེད་དུས་ཕ་མ་སྐད་བཏང་དགོས་རེད། འོ་དེའི་ཕ་མ་སྐད་བཏང་པའི་སྐབས་ལ་ཨ་ནི་ང་རང་ཚོས་ཅིག་གི་སོ་སོའི་གི་ནུས་པ་གང་ཡོད་ཀྱི་ཕ་མ་དང་ཕྲུ་གུའི་བར་དུ་ལ་བཤད་ཡ། ད་ག་ནང་བཞིན་དགེ་རྒན་ལ་ཡང་ཅིག་གི་འབྲེལ་བ་བྱས་ནས་བཤད་ཡ། དེའི་ཐོག་ལ་ཡང་ང་རང་གི་ཅིག་གི་ད་དམིགས་ཡུལ་དང་པོ་དེ་དེ་ཡིན། ཨ་ནི་རྩ་བའི་ང་ཚོ་ད་ཆ་བཞག་ན་ང་ཚོ་ད་ལྟ་ཕ་མའི་ལས་འགན་ཞུས་ནས་ཟླ་བ་5་ལས་འགྲོ་གི་མེད། དེའི་བར་དུ་ལ་ང་ཚོ་མ་གིར་སོ་སོའི་སློབ་གྲྭའི་ནང་ལ་ཡང་དགེ་རྒན་དང་འབྲེལ་བ་བྱས་ས་རེད། ས་གནས་གཞིས་འགོ་དང་འབྲེལ་བ་མང་པོ་བྱས་པ་ཡིན། དེ་སོང་ཙང་ཨ་ནི་ཅིག་གི་ད་ལྟ་བར་དུ་ཅིག་ང་ཚོའི་སློབ་གྲྭ་རྩིས་ལེན་དང་མ་ལེན་ལབ་ཡ་གི་དཀའ་ངལ་དེ་ད་ལན་དེ་ཡོངས་གྲགས་འདྲ་པོ་ཆགས་སོང་ང་། ད་ཡིན་ནའི་དེའི་ཐོག་ལ་ཡང་ཅིག་གི་ཡང་བསྐྱར་ལྡབ་སྐྱོར་རྒྱག་དགོས་ཡ་ཡོད་མ་རེད། དེ་ཡིན་ནའི་ད་ཅིག་གི་ཡང་བསྐྱར་ཅིག་གི་མ་གིར་ལེགས་སྤེལ་ཉེས་འགོག་ནས་ད་ག་རེ་བྱེད་དགོས་འདུག་དེའི་ཐོག་ལ་ཡང་ཅིག་གི་ཨ་ནི་ཐབས་ལམ་འདྲ་པོ་གང་ཐུབ་ཞུ་དགོས་བསམ་བསྡད་ཡོད། ལགས་སོ། ད་འདི་ནས་ད་མཐའ་མ་དེ་ད་ཚེ་བསམ་གྲུབ་ལགས་འདི་ཞུ་གི་ཡིན། ད་ཅིག་ད་ཐེངས་འདིའི་གི་ད་ཕ་མའི་ཚོགས་ཆེན་དེ་ཐེངས་དང་པོ་འདུག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ད་ཅིག་མི་ཅིག་ད་ཚོགས་བཅར་བ་གྲངས་250་ཞིག་འདུག་ཞེས་ད་ཕེབས་གནང་འདུག་ཁ་སང་ད་དབུ་འབྱེད་ཀྱི་མཛད་སྒོའི་སྐབས་ལ་སྐུ་ངོ་སྲིད་སྐྱོང་གིས་འདི་འདྲ་ཅིག་གསུངས་སོང་། ད་ཅིག་ཐེངས་འདིའི་གི་ད་ཕ་མའི་ཚོགས་ཆེན་དེ་འདྲ་ཅིག་ད་གལ་སྲིད་ཕན་ཐོགས་བྱུང་བ་ད་ཅིག་ཐུགས་ཕན་གསོས་པ་ཅིག་བསམ་གྱི་ཡོད་པ་རེད་ཅེ་ན། མ་འོངས་པ་དུ་ཅིག་དེ་འདྲ་ཚོགས་ཆོག་གི་རེད། ལོ་རྗེས་མ་དེ་འདྲ་ཚོགས་ཆོག་གི་རེད། དེ་མ་ཟད་ཅིག་ས་གནས་ཁག་ལ་ནས་ཡང་ཅིག་ཕ་མའི་ཚོགས་ཆེན་དེ་འདྲ་ཡང་ཚོགས་ཆོག་གི་རེད་ཞེས་དེ་འདྲ་གསུངས་སོང་། ད་སྤྱི་ཡོངས་ནས་ད་ད་ལྟ་ཅིག་ད་ཚོགས་བཅར་བ་ནང་ལོགས་ལ་ཅིག་ཐེངས་འདིའི་གི་ཚོགས་ཆེན་འདི་ལ་ཡང་ཅིག་བསམ་ཚུལ་འདྲ་བོ་དེ་ཅིག་ད་རྒྱུས་ལོན་ག་འདྲ་འདྲ་བོ་བྱུང་སོང་། ད་ཅིག་ཤེས་རིག་ལས་ཁུངས་ངོས་ནས་ད་མ་འོངས་པ་དེ་འདྲའི་གི་ཚོགས་ཡས་ཀྱི་ད་ཅིག་ད་ལྟ་ལམ་སང་ད་ཅིག་འཆར་གཞི་ཡོད་ཀྱི་མ་རེད། ད་ཡིན་ནའི་དེ་འདྲའི་ཐོག་ལ་ཡང་ཅིག་དགོངས་པ་བཞེས་སྟངས་ག་འདྲ་འདྲ་བོ་ཞིག་ཡོད་ན། སྤྱིར་བཏང་ད་ལྟ་ང་ཚོ་ཕ་མའི་ཚོགས་ཆུང་གིས་ད་ལྟ་ཚོགས་ཆུང་ཁག་གི་གྲོས་ཆོད་དགོངས་དོན་ནང་བཞིན་བྱས་ནས་ས་གནས་ས་གནས་ལ་ཨ་ནི་ཕ་མའི་ཚོགས་ཆུང་ངོས་ནས་ཕ་མའི་ཚོགས་ཆེན་སྐོང་ཡས་དེ་འདྲས་དང་ཕ་མ་གོ་སྐོན་སློབ་སྦྱོང་བྱེད་ཡས་ཀྱི་དེ་འདྲས་ང་ཚོ་གྲོས་ཆོད་ནང་བྱུང་སོང་། ད་ག་ནང་བཞིན་ཕ་མའི་ཚོགས་ཆུང་གི་རྩ་འཛིན་ལམ་སྟོན་ནང་ལ་ས་གནས་ཕ་མའི་ཚོགས་ཆུང་ག་ལ་ས་གནས་ཕ་མའི་ཚོགས་ཆེན་དེ་འདྲ་བསྐོངས་ནས་གོ་བསྡུར་ཞུ་ཡ་དེ་བཀའ་མོལ་དེ་དེ་ནང་གསལ་པོ་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་དེ་གའི་སྲིད་སྐྱོང་ལགས་ཀྱིས་ད་ལྟ་དེ་རིང་ཞོགས་ཀས་ཀྱི་ཚོགས་ཐེངས་དང་པོ་སྐབས་ལ་བཀའ་གནང་སོང་། ད་ལྟ་གལ་ད་ལྟ་འདི་ལྟ་བུ་ཅིག་ད་ལྟ་ཕ་མ་རྣམ་པ་ཚོས་ངས་གལ་ཆེ་པོ་ཟེར་གྱི་ཡོད་པ་དང་། ད་འདི་དེ་ཐུགས་ཕན་གསོས་པོ་ཞུ་ཞུ་བ་ཡིན་ན་འདི་ང་ཚོ་ད་ལོ་བསྟུད་མར་བྱས་ནས་ལོ་གཅིག་གཉིས་མུ་མཐུད་དུ་ཚོགས་པ་ཡིན་ན་ཕ་མའི་གོ་རྟོགས་དེ་ཆེ་ཆེ་ཆོག་ཕྱིན་པ་ཡིན་ན་ཕྲུ་གུ་ཤེས་ཡོན་ཐོག་ལ་ཡར་ཐོན་ཡོང་ཡ་ལ་ཐུགས་ཕན་གསོས་ཀྱི་རེད། འདི་ཁོང་བཀའ་གནང་བ་ནང་བཞིན་ཅིག་ད་མ་འོངས་པ་ལ་དངོས་ཡོད་གནས་ཚུལ་འདི་སྤྱི་དང་ས་གནས་ལ་ད་ཕ་མ་དེ་ཚོ་ཕར་ཕེབས་ནས་དངོས་གནས་ད་འདི་གྲུབ་འབྲས་ལྡན་པ་ཅིག་དང་འདི་ནུས་པ་ཞེ་པོ་ཞིག་ཐོན་གྱི་འདུག་བསམ་པ་ཡིན་ན་ད་འདི་ཡང་སེ་གོ་སྒྲིག་ཞུ་ཡ་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་འདུག་བཀའ་ནང་བཞིན་ཅིག་ང་ཚོས་མ་འོངས་པར་དེ་འཆར་གཞི་སྒྲིག་ཆོག་གི་རེད་འདི་ཞིག་ང་ཞུ་ཡ་ཅིག་དང་། ད་ལན་འདི་ཚོགས་འདུ་འདི་བརྒྱུད་ནས་ང་རང་ཚོར་སྣང་ག་རེ་བྱུང་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་ཚོགས་ཆེན་འདྲ་མི་འདྲ་མང་པོ་ཞིག་ཚོགས་ཡོད་རེད། དགེ་རྒན་ཚོགས་འདུ་ཚོགས་ཡོད་རེད། ད་ད་སློབ་སྤྱི་ཚོགས་འདུ་ཚོགས་ཡོད་རེད། ད་ག་ནང་བཞིན་ད་ཚོགས་འདུ་རབ་དང་རིམ་པ་ཚོགས་ཀྱི་ཡོད་རེད། ཚོགས་འདུ་ཚོགས་དུས་སྒང་ལ་མང་པོ་ཅིག་སྤྱིར་བཏང་གི་གྲོས་ཆོད་ནང་ལ་ཅིག་ཚོགས་འདུ་ཚོགས་མཁན་ལས་ལོགས་སུ་གྱུར་པའི་ གཞན་པ་དེ་ཚོས་བྱེད་དགོས་ཡ་གི་རྣམ་གྲངས་མང་པོ་ཞིག་བཏོན་བསྡད་ཀྱི་ཡོད་རེད། ད་ལན་ཕ་མའི་ཚོགས་འདུ་འདི་གི་ཚོགས་ཆུང་ཁག་གི་གྲོས་ཆོད་ནང་ལ་མང་ཆེ་འདྲ་པོ་ཅིག་ཕ་མ་སོ་སོའི་ངོས་ནས་སྤུ་གུ་ལ་སྐྱོར་རྒྱབ་སྟངས་ག་འདྲ་འདུག་ཕ་མ་སོ་སོའི་ངོས་ནས་སློབ་གྲྭ་ལ་སྐྱོར་རྒྱབ་སྟངས་ག་འདྲ་འདུག་ཕ་མ་སོ་སོའི་ངོས་ནས་དགེ་རྒན་ལ་སྐྱོར་རྒྱབ་སྟངས་ག་འདྲ་འདུག་ལྷག་པར་དུ་གལ་ཆེ་ཤོས་ཅིག་ཕ་མ་དང་དགེ་རྒན་བར་གྱི་འབྲེལ་ལམ་འདི་ཨ་ནི་གལ་ཆེ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་པ་འདི་ད་ལན་ཚོགས་འདུ་འདི་ནས་གསལ་པོ་ཞེ་པོ་ཅིག་ཐོན་སོང་བསམ་ས་དྲན་གྱི་འདུག་དཔེར་ན་ཕ་མ་ཐག་ཉེ་བོ་མེད་པ་ཐག་རིང་པོ་ཕྱིན་པ་ཡིན་ན་ཅིག་ཞལ་པར་བརྒྱུད་ནས་འབྲེལ་བ་གནང་ཡ་བཟོ་འདྲ་དང་། ཡིན་ན་སློབ་གྲྭ་སྐྱེལ་ག་ཡོང་དུས་ག་ལ་དགེ་རྒན་ཐུག་ནས་སྤུ་གུ་གི་ཤེས་ཡོན་གནས་ཚད་གོ་སྒྲིག་དང་གུང་སེང་ལེན་དུས་སྐབས་ལ་དངོས་གནས་ཕ་མའི་ངོས་ནས་དགེ་རྒན་ལ་ད་སྤུ་གུ་ཤེས་ཡོན་དང་འཚར་ལོངས་འབྲེལ་བ་སྐོར་སྐད་ཆ་དྲིས་དགོས་ཡ་གལ་ཆེ་བོ་ཡིན་པ་ཅིག་ད་མང་པོ་ཅིག་ཐོག་ལ་ད་ལན་འདྲ་གྲོས་བསྡུར་བྱུང་སོང་། རྒྱུ་མཚན་འདི་ལ་བརྟེན་ནས་ད་ངས་ད་ལྟ་ང་ཚོ་བཙན་བྱོལ་ནང་ད་ཕ་མའི་ཚོགས་ཆེན་འདི་ཐེངས་དང་པོ་བྱ་དགོས་པ་རེད། ལྷག་པར་དུ་ད་ལྟ་མང་པོ་ཅིག་གིས་ད་དགེ་རྒན་ཡིན་ན་རེད། སློབ་སྤྱི་ཡིན་ན་རེད། ད་ཤེས་ཡོན་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཅིག་གིས་ཕ་མའི་ཆ་ཤས་དེ་ལེན་དགོས་ཡ་དེ་གལ་ཆེ་པོ་ཕྱིན་པ་ཅིག་ང་ཚོའི་ཚོགས་འདུ་མང་པོ་སྐབས་བཀའ་མོལ་བྱུང་བ་ནང་བཞིན་ཅིག་ད་ལན་ཚོགས་འདུ་འདི་བརྒྱུད་ནས་དངོས་ཡོད་གནས་ཚུལ་ཕ་མའི་ཆ་ཤས་དེ་སྔར་ལྷག་ཡར་རྒྱས་འགྲོ་ཐུབ་ཡ་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ད་གོང་དུ་ང་ཚོ་ད་ལྟ་ཅིག་ཤེས་རིག་གི་ཨ་ནི་སྲོལ་རྒྱུན་ཚན་པའི་གི་འགན་འཛིན་ཚེ་བསམ་གྲུབ་ལགས་རེད། ད་ག་ནང་བཞིན་གྱི་ཚོགས་བཅར་བ་གཉིས། ད་ཁོང་རྣམ་ཚོ་འདུག་བྱས་ད་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་ཡོང་དུས་ད་ཅིག་ད་སྙིང་དོན་འདྲ་བོ་ཅིག་མར་འདུག་ཞུས་པ་རེད་བྱས་ན། ད་ཅིག་ཕ་མའི་གི་ཨ་ནི་ཕྲུ་གུ་ལ་ཡ་ཅིག་ད་ཆུང་དུས་མཉམ་དུ་ཅིག་གཤིབ་དགོས་ཡ། ཨ་ནི་ཅིག་སློབ་སྦྱོང་གནང་བའི་སྐབས་སུ་ལ་ཡ་ཨ་ནི་ཕ་མས་གི་འདི་ནང་ལོགས་ལ་མཉམ་ཞུགས་གནང་དགོས་ཡ་འདི་ཞེ་དྲག་གལ་ཆེན་པོ་ཡིན་པ་འདི་ཅིག་གསུངས་སོང་། ཕ་མའི་གི་ད་ངོས་ནས་ད་ཅིག་ཕྲུ་གུ་ལ་ཡ་ད་རྒྱས་སྤྲོས་བྱས་བྱས་ད་རྔན་པ་སྤྲད་ཡ། དཔེར་ན་ཆ་བཞག་ན་ཅིག་ད་དེང་སང་ང་ཚོ་ད་ལག་ཐོག་གི་ད་འཕྲུལ་ཆས་དཔེར་ན་ཆ་བཞག་ན་ཨའི་པེཌ་བཟོ་འདྲ་བོ་དང་དེ་འདྲས་སྤྲད། ཨ་ནི་འདི་ཚོ་ལ་ཡ་ད་ཅིག་མགོ་གཡེང་བྱས་ད་ཅིག་དུས་ཚོད་མང་པོ་ཅིག་བཏང་བྱས། ཨ་ནི་འདི་ལ་ཡ་དུས་ཚོད་འཕྲོ་བརླག་འགྲོ་ཡ་འཐུས་ཤོར་འགྲོ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་དུས་ཚོད་མེད་པ་བྱས་བྱས་ད་དུས་ཚོད་ངེས་མེད་ཐོག་ནས་བརྙན་འཕྲིན་དེ་འདྲས་བལྟས་བྱས་དུས་ཚོད་མང་པོ་བཏང་སྟེ་དེ་ཚོའི་ཐོག་ནས་ཅིག་ཕ་མས་ཀྱིས་སྟངས་འཛིན་མ་བྱས་པ་རེད་ན་ཕྲུ་གུ་གི་ཤེས་ཡོན་ལ་ཡ་འཐུས་ཤོར་འགྲོ་གི་ཡོད་པ་དེ་འདྲས་ཀྱི་ཨ་ནི་དགོངས་ཚུལ་འདུག་བྱས་སླེབས་སོང་། ཨ་ནི་ད་ཅིག་དེ་འདྲས་ཀྱི་མ་ཡོང་གི་ཆེད་དུ་ཕ་མའི་ངོས་ནས་ད་ཅིག་ད་ཕྲུ་གུ་ལ་ཡ་རྔན་པའི་ཚུལ་དུ་དཔེར་ན་ཆ་བཞག་པ་རེད་ན་ད་སམ་བྷོ་ཊ་རེད། ད་ག་ནང་བཞིན་ཤེས་རིག་རེད། ཨ་ནི་བོད་ཁྱིམ་སློབ་གྲྭ་ཁག་ནས་ཅིག་བཏོན་པའི་གི་ད་བྱིས་པའི་སྒྲུང་དེབ་རེད། དེ་ཚོ་ཅིག་ད་ཅིག་ཕྲུ་གུ་ད་ཅིག་གུང་སེང་སླེབས་པའི་སྐབས་སུ་ཕ་མའི་མཉམ་དུ་ཡོད་དུས་ཨ་ནི་ཅིག་འདི་ཚོ་རྔན་པ་འདྲ་བོ་སྤྲད་བྱས་ཨ་ནི་འདི་ཚོ་ཐོག་ལ་ཡ་ཨ་ནི་ཕ་མས་ཀྱིས་ཨ་ནི་དོ་སྣང་གནང་བ་རེད་ན་ཨ་ནི་ཕྲུ་གུའི་ཤེས་ཡོན་ཐོག་ལ་ཨ་ནི་ཡར་རྒྱས་འགྲོ་གི་ཡོད་པ་དེ་འདྲས་ཀྱི་ད་ད་ལྟ་ཅིག་གི་ད་གོང་དུ་བགྲོ་གླེང་ནང་ལ་འདུག་བྱས་བྱས་ཨ་ནི་བསམ་ཚུལ་དེ་འདྲས་ཞིག་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ད་ལྟ་ཚེ་བསམ་གྲུབ་ལགས་ཀྱིས་ཞུ་ཡ་བྱས་པ་རེད་ན་ཚོགས་འདུ་འདི་བརྒྱུད་ནས་ད་གསལ་པོ་ཅིག་ག་རེ་ཧ་གོ་གི་འདུག་ཞུས་པ་རེད་ན། ཕ་མ་དང་ཕྲུ་གུ་གཉིས་ཀྱི་འབྲེལ་བ་འདི་ཅིག་ཞེ་དྲག་གི་གལ་ཆེན་པོ་ཡིན་པ་དང་འདི་གི་ད་ཅིག་ཕྲུ་གུ་གི་ཤེས་ཡོན་ཐོག་ལ་ཡ་ཞེ་དྲག་གི་གནད་འགག་ཆགས་ཡོད་པ་དེ་འདྲས་ཅིག་ད་དགོངས་ཚུལ་ད་ངས་ཅིག་རོབ་ཙམ་ཞུས་པ་རེད་ན་འདི་འདྲས་ཅིག་སླེབས་སོང་ཞུ་ཡ་ཡིན། དེ་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་ཤེས་རིག་ལས་ཁུངས་ཀྱི་ཨ་ནི་སྲོལ་རྒྱུན་ཚན་པའི་གི་ཨ་ནི་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་། ཨ་ནི་ཐེངས་འདིའི་གི་ཚོགས་ཆེན་འདིའི་ནང་ལ་ཡ་ཨ་ནི་ཚོགས་བཅར་བ་སྦེལ་ཀོབ་ཀྱི་བདེ་སླར་གྱི་ཨ་ནི་CST་དང་སུད་བིལ་སློབ་གྲྭའི་གི་ཨ་ནི་ཕ་མའི་གི་ཨ་ནི་ཚོགས་ཆུང་རྒྱུན་ལས་ངག་དབང་ལགས་བྱས། དེ་ནས་བལ་ཡུལ་ཨ་ནི་སྲོང་བཙན་སློབ་གྲྭའི་གི་ཨ་ནི་ཕ་མའི་གི་ཚོགས་ཆུང་གི་སྐུ་ཚབ་འགན་འཛིན་བརྩོན་འགྲུས་ལགས་ཡིན། རྣམ་པ་གསུམ་ཀ་ལ་ཡ་ཐུགས་རྗེ་ཆེ་ཞུ་ཡིན།